བོད་ནས་སྐྱེས་ཤིང་རྒྱ་གར་ལ་བཙན་བྱོལ་དུ་འབྱོར་རྗེས་གཞི་ནས་བོད་ཡིག་གི་འབྲི་ཀློག་སྦྱང་འགོ་བཙུགས་པའི་ཨ་རིག་འགྱུར་མེད་ལགས་ཡིན་ན། བོད་ཀྱི་ཆང་ས་རྩོམ་སྒྲིག་ཁང་གསར་འཛུགས་བྱེད་མཁན་དང་གཙོ་སྒྲུབ་པ་ཡིན། རྒྱ་གར་ལ་འབྱོར་རྗེས་གཞི་ནས་བོད་ཡིག་འབྲི་ཀློག་སྦྱང་བ་དང་ལོ་ཤས་ཀྱི་རྗེས་སུ་ཨ་རིག་འགྱུར་མེད་ལགས་ཡིན་ན་ལྷོ་ཕྱོགས་ཕོ་ཉ་དང་བོད་ཀྱི་དུས་བབ་སོགས་སུ་རྩོམ་སྒྲིག་པ་དང་གསར་འགོད་པ་གི་ལས་ཀ་བྱས་མྱོང་བ་མ་ཟད། ད་ལྟ་ཕྱི་སྡོད་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་མི་དང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སྒྲིག་ཞུགས་མ་ཡིན་པ་གི་མཐོ་རིམ་སློབ་མ་གི་ཉམས་ཞིབ་པ། དེ་ནས་བོད་ཀྱི་ཟིན་བྲིས་དྲ་ཚིགས་དེ་གི་རྩོམ་སྒྲིག་པ་བཅས་ཀྱི་འགན་འཁུར་བཞིན་པ་རེད། ཡིན་ན་ཡང་དེ་རིང་ང་ཚོས་ཨ་རིག་འགྱུར་མེད་ལགས་གཙོ་སྒྲུབ་གནང་བཞིན་པའི་ཆང་ས་དྲ་ཚིགས་དང་ཁོང་གིས་བརྩམས་པའི་འཁྲིག་གཏམ་དམར་རྗེན་མ་གི་སྐོར་ནས་གླེང་མོལ་བྱ་གི་ཡིན། ཨ་རིག་འགྱུར་མེད་ལགས་བདེ་མོ། བདེ་མོ། བཀྲ་ཤིས་བདེ་ལེགས། འགྱུར་མེད་ལགས་ཡིན་ན་ད་ལྟ་ཆང་ས་དྲ་ཚིགས་དེ་གསར་འཛུགས་དང་ད་ཀློག་པ་པོ་དེ་ཚོ་གི་མིག་སྔར་ལྟར་གྱི་ལོ་གསུམ་འགོར་གི་འདུག་ཨ་ནི་དྲ་ཚིགས་ཁྱོན་ཡོངས་སུ་ལྟ་ཡོང་དུས་སྐབས་ལ་དེའི་ནང་ལ་ཨ་ནི་གཙོ་བོ་དེ། ང་ཚོའི་ཁྱིམ་པ་ཕོ་མོ་དེ་ཚོ་གི་ད་ལུས་འབྲེལ་དང་ཨ་ནི་སེམས་ཀྱི་འབྲེལ་བ་ད་ག་ནང་བཞིན་གྱི་བདེ་ཐང་ཨ་ནི་བུད་མེད་ཀྱི་འཕྲོད་བསྟེན་ལ་སོགས་པ་གི་སྐོར་ནས་ད་བརྗོད་གཞི་གཙོ་བོ་བྱས་ཡོད་རྒྱུ་གི་དྲ་ཚིགས་ཅིག་རེད་འདུག་ཨ་ནི་དྲ་ཚིགས་ཀྱི་ནང་དོན་གྱི་ཆ་ནས་ཡིན་ན་ཡང་ཅིག་ད་བོད་ཡིག་གི་དྲ་ཚིགས་གཞན་པ་དང་ཅུང་མ་འདྲ་བ་ཅིག་རེད། ཐོག་མ་ཁྱོད་རང་གི་ཆང་ས་དྲ་ཚིགས་ཟེར་ཡ་འདི་འདྲའི་ཅིག་འཛུགས་དགོས་ཡ་གི་ཅིག་བསམ་བློ་ག་འདྲའི་འདྲ་བོ་འཁོར་སོང་། འདིའི་བསམ་བློ་ཐོག་མར་ག་འདྲ་སེ་འཁོར་བ་རེད་ལབ་ན། ད་གཙོ་བོ་ང་ཚོའི་བོད་ཡིག་གི་ད་ལྟ་གི་ད་བཙན་བྱོལ་གི་ནང་ལོགས་གི་བོད་ཡིག་གི་ད་ལྟ་གི་གནས་བབ་འདི་ལ་བསམ་བློ་བཏང་ཡོང་དུས། ད་ནམ་རྒྱུན་ང་ཚོས་ད་མི་གཅིག་ཆེ་ཆུང་དྲག་ཞན་མེད་མི་སུ་ཞིག་ཡིན་ན་ཡང་ད་ནམ་རྒྱུན་ང་ཚོས་ག་རེ་ལབ་གི་ཡོད་རེད་ལབ་ན། བོད་ཡིག་ཞེ་དྲག་ཀློག་གི་མི་འདུག་བོད་ཡིག་ལ་དེང་སང་ཨ་ནི་གཞོན་སྐྱེས་དེ་ཚོས་ཨ་ནི་ཅིག་དེ་ཙམ་དོ་སྣང་བྱེད་གི་མི་འདུག་ལབ་ནས་ཨ་ནི་སྐད་བཤད་བསྡད་ཡོད་རེད། དེའི་སྒང་ལ་ཨ་ནི་དེབ་ཅིག་བཏོན་པ་ཡིན་ན་ཡང་དེབ་དེ་ཅིག་འགྲེམས་ཚོང་གི་ཁྲོམ་ར་འདྲ་བོ་དེ་ཅིག་མེད་པ་དང་། ཨ་ནི་ཀློག་མཁན་ཧ་ཅང་ཉུང་ཉུང་ཡིན་རྒྱུ་དེ་འདྲའི་ཚོར་བ་ཅིག་ཚང་མ་ལ་སླེབས་བསྡད་ཡོད་རེད། ཚང་མས་སྐད་ཆ་བཤད་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་ཕར་བསམ་བློ་བཏང་གི་བཏང་གི་འགྲོ་དུས་ད་ཚོ། ང་ཚོས་ད་ལྟ་འདི་བོད་ཡིག་མ་ཀློག་པ་གི་རྒྱུ་མཚན་དེ་བསམ་བློ་བཏང་ཡོང་དུས་ཅིག་ང་ཚོས་ད་ལྟ་བར་དུ་དེབ་བཏོན་བཞག་རྒྱུ་དྲ་རྒྱ་བཟོས་བཞག་རྒྱུ་མང་པོ་ཅིག་ད་ལྟ་ཅིག་སྣ་འཛོམས་རང་བཞིན་དེ་ཙམ་མིན་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་ནི་རེད། ཁྱབ་ཁོངས་དེ་ཏོག་ཙམ་རྒྱ་ཆུང་དྲགས་རྒྱུ་དེ་འདྲ་ཅིག་མཐོང་སོང་། དེ་གཅིག་ཏུ་ང་ཚོས་ད་ལྟ་བར་དུ་དེབ་མང་ཆེ་བ་ཆབ་སྲིད་རེད། ཆོས་ལུགས་རེད། ད་དེ་མིན་ན་ཅིག་སྙན་ངག་ཅིག་རེད། དེ་འདྲའི་ཅིག་སྣ་ཁ་ཁ་ཤས་ཅིག་གི་སྒང་ནས་བསྡད་ནས་མར་མང་ཚོགས་ཀྱི་ཅིག་སེམས་ཁམས་ལ་མར་བརྟག་དཔྱད་འདྲ་བོ་བྱས་ནས། མང་ཚོགས་ཚང་མ་གི་ད་ཅིག་མི་ཚང་མ་སོ་སོ་ཅིག་བསམ་བློ་བཏང་ཕྱོགས་མ་འདྲ་བ་རེད། དགའ་ཕྱོགས་མ་འདྲ་བ་རེད། དེ་བྱེད་དུས་འདི་ཚང་མ་བསམ་བློ་བཏང་ནས་ཅིག་དེབ་དང་ཚགས་པར་དང་དེ་ཚོ་འདྲ་མི་འདྲ་མེད་དུས། ང་ཚོས་ཨ་ནི་ཅིག་གཙོ་བོ་དེ་གཞོན་སྐྱེས་ཚོ་མར་སེམས་ཁམས་ལ་བབས་ནས་ད་ཆང་ས་དྲ་ཚིགས་འདྲ་འདི་འདྲའི་དེ་ཅིག་བཟོས། དེའི་ནང་ལོགས་ཡ་ཅིག་དངོས་གནས་དྲང་གནས་ཅིག་ཀློག་པ་པོ་མཐོ་དམན་སུ་ཞིག་ཡིན་ན་ཡང་ཀློག་ན་དུས་སུ་ཀློག་ཡ་ཡོད་རྒྱུ་དེ་འདྲ་ཅིག་བཟོས་དེ་ཅིག་རེད། ད་གཉིས་པ་གི་ཆ་ནས་ང་ཚོས་ད་ལྟ་ཆང་ས་དྲ་ཚིགས་འདི་སྒྲུབ་དགོས་ཡ་གི་གཙོ་བོ་དེ་བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་བོད་པ་དེ་ཚོ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ཕར་ཚུར་ཁ་འཐོར། དེའི་ནང་ལོགས་ནས་ཅིག་ཡང་གྲོང་ཁྱེར་གྲོང་ཁྱེར་ལ་ཁ་འཐོར། གྲོང་གསེབ་གྲོང་གསེབ་ལ་ཁ་འཐོར་ནས་ཚུར་སོ་སོའི་བོད་པ་ནང་ཁུལ་ལ་ཅིག་འབྲེལ་བ་བྱེད་ཡ་དང་། ཅིག་ཆང་ས་རྒྱག་ཡ་དང་། གཅིག་གཅིག་ལ་ཅིག་ནམ་རྒྱུན་ཅིག་གོ་སྐབས་དུ་མ་སོང་ན་མང་ང་མེད་དུས། ང་ཚོས་དེ་འབྲེལ་ལམ་འདྲ་བོ་ཅིག་བཙུགས་ནས། ཨ་ནི་ཁོང་ཚོ་ལ་ཅིག་གཉེན་སྒྲིག་གི་བསམ་པ་དེ་ཅིག་བཙུགས། ཨ་ནི་ཅིག་བཙན་བྱོལ་གི་ཅིག་ད་ལྟའི་གི་མི་འབོར་འདི་བསམ་བློ་བཏང་ཡ་ནས་ཅིག་ཉེན་ཁ་ཅིག་སླེབས་བསྡད་དུས། འདི་ཚོ་ལ་ཅིག་ཡང་གོ་སྐབས་མང་སུ་བསྐྲུན་ཡ་གི་འདི་འདྲའི་ཅིག་གི་བསམ་བློ་ཅིག་གི་སྒང་ནས་ད་ལྟ་ང་ཚོ་ཆང་ས་དྲ་ཚིགས་དང་ད་དེབ་དང་འདི་ཚོ་ཚང་མ་འདི་འདྲ་ཅིག་ནས་འགོ་བརྩམས་རྒྱུ་རེད། རེད། ཨ་ནི་ད་ཁྱོད་རང་གི་སྒང་ནས་གསུངས་སོང་། ད་ལྟ་ཡིན་ན་ཆང་ས་དྲ་ཚིགས་གི་ཨ་ནི་ལོ་རེ་རེ་ལ་ད་ཆང་ས་གི་དུས་དེབ་ཅིག་ཡང་གཏོང་གི་ཡོད་ལབ་གི་འདུག་དེ་ཕལ་ཆེར་ཁྱོད་རང་གི་རྒྱབ་ལོགས་ལ་པར་ཡོད་ས་རེད། དེ་རེད་ཡིན་ས་རེད། ཨ་ནི་ཅིག་ཆང་ས་གི་ལོ་དེབ་དེའི་ནང་ལ་ཡིན་ན་ཡ་ད་ཁྱིམ་པ་ཕོ་མོ་གི་བར་གི་ལུས་འབྲེལ་བྱས་པ་དང་། ཨ་ནི་དེ་བརྒྱུད་བྱས་བདེ་ཐང་གི་སྐོར་དང་དེ་འདྲའི་གི་སྐོར་ནས་བོད་ནང་གི་ཆེད་ལས་པ་དང་ཡང་སྨན་པ་དང་དེ་འདྲའི་ལ་དྲི་བ་དང་དྲི་བ་དྲིས་ལན་བྱས་བྱས་ཡ་རྩོམ་ཡིག་དེ་འདྲའི་འདུག་གསུང་གི་འདུག་རེད་རེད། ད་ང་ཚོས་ད་ལྟ་ཆང་ས་ལོ་དེབ་འདྲ་བོ་མཚོན་བཏང་ན་ཡང་ད་ག་རང་རེད། ད་ད་ལྟ་བར་དུ་བཙན་བྱོལ་ནང་ལ་མ་བྱུང་རྒྱུ་གི་དུས་དེབ་ཅིག་བསྒྲིགས་ཡོད་རེད། ད་དེའི་ནང་ལོགས་ན་གཙོ་བོ་བཟའ་ཚང་གི་རྒྱུན་ཤེས་དང་། དེ་ནས་ཅིག་བཟའ་ཚང་གི་བར་ལོགས་ལ་དཀའ་ངལ་བྱུང་བ་དང་། ཅིག་ནམ་རྒྱུན་གྱི་སྤྱི་ཚོགས་འཚོ་བ་ནང་ལོགས་ལ་དཀའ་ངལ་བྱུང་རྒྱུ་དེ་ལ་ཅིག་དྲི་བ་བརྒྱུད་ནས་ཕར་ལན་འདེབས་བྱེད་ཡ་དང་། དེ་ནས་ཅིག་ཡང་ཕྱི་ལོགས་ཀྱི་ཅིག་རྩོམ་ཡིག་གི་ནང་ལོགས་ནས་ཡང་ཅིག་བཟའ་ཚང་གི་རྒྱུན་ཤེས་ཀྱི་སྐོར་གྱི་རྩོམ་ཡིག་དེ་འདྲ་གྲགས་ཅན་ཚུར་བསྒྱུར་ཡ་དང་། ད་ད་ལྟ་གི་ཁྱེད་རང་གི་ལབ་རྒྱུ་འདྲ་བོ་ཡིན་ན་ང་ཚོ་བོད་ནང་ལོགས་ནས་ག་རེ་བྲིས་ཡོད་རེད་ལབ་ན། བུད་མེད་ཀྱི་འཕྲོད་བསྟེན། ལྷག་པར་དུ་ད་ལྟ་དེང་སང་ནར་ཀ་ད་འཛམ་བུ་གླིང་གི་སྒང་ལ་ཅིག་མི་ཚང་མ་གི་ཅིག་ཞེད་སྣང་སྐྱེས་བསྡད་རྒྱུ་གི་ཨེ་ཙི་དང་འདི་འདྲའི་སྐོར་ལ་དེང་སང་བོད་ནང་ལོགས་འདྲ་བོ་ཡིན་ན་ཅིག་དངོས་གནས་དྲང་གནས་ཡང་ཤེས་མཁན་ནི་ཡག་པོ་དེ་འདྲ་འདུག་ཡིན་ན་ཡང་ད་ཅིག་རྒྱ་ཆེའི་རོང་འབྲོག་མང་ཚོགས་དེ་ཚོ་དེ་མ་ཤེས་མཁན་མང་ང་ཡོད་ཙང་། ང་ཚོས་ཨ་ནི་འདིའི་སྒང་ལ་གོ་རྟོགས་སྤེལ་གི་ཆེད་དུ་ཡང་ཅིག་བོད་ནང་ལོགས་ཀྱི་སྨན་པ་གྲགས་ཅན་དེ་འདྲ་ལ་ཨ་ནི་བཅར་འདྲི་བྱས། བཅར་འདྲི་གི་ལམ་ནས་ད་ཅིག་བུད་མེད་ལ་ཡིན་ན་སོ་སོའི་ཅིག་ནམ་རྒྱུན་གྱི་བདེ་ཐང་ཡིན་ན་རེད། སོ་སོ་གི་འཕྲོད་བསྟེན་ཡིན་ན་རེད། དེ་ཚོ་གཟབ་ཡ་དགོས་ཡ་དང་། ལྷག་པར་དུ་ད་ཕོ་ཅིག་ བུ་མོ་གི་ལུས་འབྲེལ་གི་ཁ་ཐུག་ལ་ངེས་པར་དུ་ཤེས་དགོས་ཡ་གི་ཤེས་བྱ་དེ་འདྲ་གལ་ཆེན་འདྲ་བོ་བྱས་ནས་དེ་ཚོ་ནང་ལ་ཚུར་ནང་འདྲེན་བྱེད་ཡ་ལ་སོགས་པ་འདི་འདྲ་བྱས་ནས་དེའི་ནང་ལ་བཀོད་ཡོད། དེ་ད་རྒྱུ་མཚན་གཙོ་བོ་ད་དེ་རེད། ད་ལྟ་ང་ཚོ་ད་ལྟའི་བར་དུ་ཅིག་སྤྱི་ཚོགས་རང་གི་མ་ར་ཁ་གཏད་ལ་ལངས་ངེས་དེ་ལས་ཨ་ནི་ཅིག་མང་ཚོགས་ལ་ཅིག་ད་ནམ་རྒྱུན་གི་ཉིན་རེའི་འཚོ་བ་གི་ནང་ལོགས་ནས་ཅིག་ཤེས་བྱ་སྤྲོད་ཐུབ་ཡ་དང་ཨ་ནི་ཅིག་བཟའ་ཚང་ཟེར་གོ་ནོ་འདི་སྤྱིར་བཏང་གི་ཅིག་བལྟས་ཡོང་ན་བཟའ་ཚང་ལ་ནི་ཅིག་ལས་སླ་བོ་ཅིག་ཡོད་དེ། འདི་ཕ་རྒྱུན་ཤེས་འདིའི་སྒང་ལ་བསམ་བློ་བཏང་ན་འདི་ལ་མང་ང་ཅིག་ཡོད་དུ་མིན་ན་ང་ཚོ་འདིའི་སྒང་ལ་ཤེས་ཡ་ལ་སོགས་པ་འདི་འདྲའི་དེ་ཅིག་སྣ་འཛོམས་རང་བཞིན་གི་དུས་དེབ་ཅིག་བཏོན་ཡིན། ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་ཡ་དེ་ལས་ལྷག་གི་ཡ་ཨ་རིག་འགྱུར་མེད་གི་ཅིག་འཁྲིག་གཏམ་དམར་རྗེན་མ་ཟེར་ཡ་གི་དེབ་ཅིག་བརྩམས་ཡོད་རེད། ད་དེབ་དེ་ཡིན་ན་ཕལ་ཆེར་དགེ་འདུན་ཆོས་འཕེལ་གི་འདོད་པའི་བསྟན་བཅོས་གི་རྗེས་གི་ཨ་ནི་ད་ཡ་བོད་གི་སྤྱི་ཚོགས་གི་ནང་གི་ཅིག་ཁྱིམ་པ་ཕོ་མོ་གི་བར་གི་ལུས་གི་འབྲེལ་བ་དང་ད་དེ་འདྲའི་བདེ་ཐང་དང་དེ་འདྲའི་གི་སྐོར་ནས་དེབ་ཅིག་ཆགས་བསྡད་པ་རེད། ཨ་རིག་འགྱུར་མེད་གི་དེབ་དེའི་ནང་ལ་ཅིག་གཙོ་བོ་ག་རེ་ཡོད་ན། འཁྲིག་གཏམ་དམར་རྗེན་མ་ལབ་ནི་ཁ་བྱང་དེ་ལྟ་ཡོང་དུས་སྐབས་ལ་ཅིག་འདོད་པའི་བསྟན་བཅོས་ནང་བཞིན་རེད་འདུག་ད་ནང་ལོགས་ལ་ག་རེ་ཡོད་ན། རེད་རེད། ད་དེ་གཙོ་བོ་ཁ་བྱང་རང་གི་བསྟན་རྒྱུ་ནང་བཞིན་གི་ནང་ལོགས་ནས་ད་ཅིག་ནང་ལོགས་གི་བརྗོད་བྱ་རྗོད་བྱེད་དེ་ཚོ་གང་ཡིན་ན་ཡང་ཅིག་སོ་སོའི་ངོས་ཐད་ནས་ཅིག་ད་ཁོག་སྨད་གི་གཏམ་དུ་མང་ཆེ་བ་བྱས། ད་འཁྲིག་གཏམ་གི་གཏམ་དུ་མང་བ་བྱས། ཨ་ནི་ཅིག་དེ་ཧ་ར་དམར་དམར་རྗེན་རྗེན་དུ་བཤད་ཡོད་རྒྱུ་གི་མིང་ལ་ཡང་འཁྲིག་གཏམ་དམར་རྗེན་མ་བཏགས་ཡོད་རེད། ཨ་ནི་ནང་ལོགས་ལ་ལེའུ་འདྲ་བོ་དུ་མ་སོང་ན་ལེའུ་གསུམ་ཟིག་བགར་ཡོད་རེད། ད་དང་པོ་དེ་འཚོ་བའི་ལམ་ཡིག་ལབ་ནས། འཚོ་བའི་ལམ་ཡིག་ལབ་དགོས་ཀྱི་རྒྱུ་མཚན་དེ་ད་ངས་ཅིག་ལྷག་པར་དུ་ད་དེང་སང་གི་ཅིག་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཅིག་བཟའ་ཚང་གི་སྐོར་གྱི་རྒྱུན་ཤེས་མང་བོ་མེད་དུས་སོ་སོའི་ནམ་རྒྱུན་སྤྱི་ཚོགས་འཚོ་བ་ནང་ལ་འགྲོ་ཅིག་བཟའ་ཚང་གི་བར་ལོགས་ལ་རྙོག་དྲ་བྱུང་རྒྱུ་དེ་འདྲ་ཡིན་ནའི་མིག་གིས་མཐོང་རྒྱུ་མང་པོ་ཡོད་རེད། ཨ་ནི་སོ་སོ་དེའི་སྒང་ལ་དེབ་གཞན་པ་ཀློག་ནས་ཅིག་ཤེས་བྱ་ཤེས་རྒྱུ་དང་མི་རྒན་པ་གི་རྩ་ནས་ཉམས་མྱོང་རག་རྒྱུ་དང་སོ་སོ་གི་ཡང་ཅིག་དངོས་ཡོད་འཚོ་བ་གི་ནང་ལོགས་ལ་དཀའ་ངལ་འཕྲད་རྒྱུ་དང་དེ་ཚོ་ཚང་མ་གཞིར་བཞག་གི་ཐོག་ནས་ཅིག་བཟའ་ཚང་གི་རྒྱུན་ཤེས་དེ་གཅིག་བྱས། གཉིས་པ་དེ་ད་གཙོ་བོ་ད་ལྟ་འདི་ཀུན་དགའ་བའི་གཏམ་ལ་དེ་ད་འཁྲིག་གཏམ་རང་གི་སྒང་ལ་རེད། ད་དེ་ཡག་པོ་བྱས་ནས་ད་མ་ཤེས་པ་ཡིན་ན་ཁོ་ཁོག་སྨད་གི་གཏམ་གཅིག་པོ་རེད། ནང་ལ་འཁྲིག་གཏམ་གི་སྐད་ཆ་གཅིག་མ་ཤེས་ཡོད་མ་རེད། དེ་ཡག་པོ་བྱས་ནས་དེ་ལྟ་ཤེས་པ་ཡིན་ན་དེ་ལས་ཅིག་སོ་སོ་ཅིག་རྩོམ་པ་པོ་མི་སྒེར་བ་ཅིག་གི་སོ་སོ་ངོ་ཚ་དང་འཛེམ་ཟོན་དང་དེ་ཚང་མ་ཕར་གཡུག་ནས་ཨ་ནི་ཅིག་ཕྱི་ནང་གི་ཤེས་བྱ་མང་ང་ཟིག་བལྟས་ཡོང་དེ་རེད། དེའི་ནང་ལོགས་ཅིག་སྣ་འཛོམས་རང་བཞིན་འདྲ་བོ་བྱས་ནས་དེ་བྱས་ཡོད་རེད། ད་གསུམ་པ་དེ་ང་ཚོའི་འབྲོག་ཕྱོགས་ཀྱི་ཕོ་ཉ་ལ་དེ་རེད། འབྲོག་ཕྱོགས་ཀྱི་ཕོ་ཉ་འདྲ་བོ་ཅིག་མཚོན་བཏང་ན་ད་ཕལ་ཆེར་མདོ་དབུས་ཁམས་གསུམ་གྱི་འབྲོག་ཕྱོགས་མང་ཁུལ་ལ་ད་དེང་སང་ཡིན་ན་ད་ལྟ་དེའི་འབྲོག་ཕྱོགས་ཀྱི་ཕོ་ཉ་གི་ལམ་སྲོལ་དེ་ཡོད་བསྡད་པ་རེད། སོ་སོ་ཆུང་དུས་ནས་ད་ཅིག་འབྲོག་ཕྱོགས་ནས་ཆེན་པོ་ཆགས། ད་ཅིག་འབྲོག་ཕྱོགས་ཀྱི་འཚོ་བ་ལ་ཆེན་པོ་ཆེན་པོ་རྒྱུས་མེད་ན་ཡང་ག་ལ་གང་འཚམ་ཅིག་མཐོང་བསྡད་པ་དང་གོ་བསྡད་པ་དང་དེ་འདྲ་ཡིན་དུས་ཨ་ནི་ཅིག་དེ་ལ་ཕར་བསམ་གཞིག་འདྲ་བོ་བཏང་། ཨ་ནི་ཡང་བསྐྱར་བསྐྱར་ཞིབ་འདྲ་བོ་བཏང་། དེ་ནས་མི་ལ་སྐད་ཆ་དྲིས་གི་ཅིག་ཨ་ནི་འབྲོག་ཕྱོགས་ཀྱི་ད་ལྟ་གི་འཚོ་བ་དེ་བརྗོད་གཞི་དཀྱིལ་སྙིང་ང་བཟུང་དེ་ལས་ཨ་ནི་དེ་མ་ཞིབ་འཇུག་བྱས་ནས་བཏོན་བཞག་རྒྱུ་ད་ནང་ལོགས་ཀྱི་ལེ་ཚན་གསུམ་དེ་དེ་འདྲ་ཅིག་རེད། ད་ཨ་རིག་འགྱུར་མེད་ལགས་རྒྱ་གར་ལ་ཡོང་ནུས་རྗེས་ནས་ཅིག་འཁྲིག་གཏམ་དམར་རྗེན་མ་འདི་མར་བརྩམས་དུས་སྐབས་ལ་ཁྱོད་རང་གི་གནས་བབ་གང་འདྲ་ཅིག་གི་སྒང་ནས་བརྩམས་ཡིན། སེམས་ཁམས་ལབ་ན་འདྲ་གནས་བབ་ལབ་ན་འདྲ་ག་འདྲ་འདྲ་བོ་ཅིག་གི་སྒང་ནས་འདི་བརྩམས་ཡ་དེ་འགོ་བཙུགས་ཡིན། རེད་རེད། ད་དེ་གཙོ་བོ་དེ་འདྲ་རེད། ད་གིན་སྒང་ནས་ངས་ལབ་རྒྱུ་ནང་བཞིན་གཙོ་བོ་ང་ཚོས་ད་བོད་ཡིག་གི་ཐོག་མ་ཐོག་མར་ང་འདི་ད་ཅིག་ཆང་ས་ཡིན་ན་རེད། འཁྲིག་གཏམ་དམར་རྗེན་མ་བྲིས་ཡིན་ན་འདི་ཚོ་ཚང་མ་བསམ་བློ་ག་འདྲ་སེ་འཁོར་སོང་ལབ་ན་ང་ཚོའི་བོད་ཡིག་གི་ཀློག་མཁན་གི་ཁོར་ཡུག་གི་རྒྱ་དེ་ཕར་ཆེར་གཏང་དགོས་ཀྱི་འདུག་བསམ་ཡག་གི་བསམ་བློ་དེ་ད་ང་ག་དུས་ཡིན་ན་ཡོད་པ་འདྲ་བོ་རེད་ཅིག་རེད། ད་ལྟ་འཁྲིག་གཏམ་དམར་རྗེན་མ་འདྲ་བོ་ཅིག་བསམ་བློ་གནས་བབ་དེ་ག་འདྲ་འདྲ་བོ་ཅིག་གི་སྒང་ནས་སླེབས་སོང་ལབ་ན་ད་དེའི་ནང་ལོགས་ཀྱི་ཨ་ནི་འབྲོག་ཕྱོགས་ཀྱི་ཕོ་ཉ་གི་སྐོར་འདྲ་བོ་ཡིན་ན་ད་ཡུལ་སྲོལ་ལབ་ན་རེད། གོམས་གཤིས་ལབ་ན་རེད། ངོ་མ་ནས་ད་ལྟ་བར་དུ་ཡོད་བསྡད་རྒྱུ་འདི་ང་ཚོ་བོད་ལ་ད་ལྟ་བར་དུ་རྦད་དེ་ཁོ་རང་གསར་སྐྱེས་རྡོ་སྐྱེས་ཀྱི་སྨྱུག་ཐོགས་པ་དེ་འདྲའི་མང་པོ་ཅིག་བྱུང་ཡོད་པ་རེད། ཁོང་ཚོ་ག་རེ་བྱས་ནས་འདི་བརྗོད་བྱ་ལེན་མ་ཐུབ་པ་རེད། ག་རེ་བྱས་ནས་འདི་ལ་ཞིབ་འཇུག་བྱེད་མ་ཐུབ་པ་རེད། འདི་དངོས་གནས་བྱས་ནས་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལོགས་ནས་ཞིབ་འཇུག་གི་ཁྱབ་ཁོངས་ནང་ལ་མ་འདུ་བ་རེད། ཡང་ན་རྒྱུ་རྐྱེན་གཞན་པ་རེད། ད་ང་ཚོས་ད་ལྟ་འདི་བཟའ་ཚང་གི་ད་ལྟ་འདི་འཁྲིག་གཏམ་གྱི་སྐོར་ཡིན་པ་ཡིན་ན་ང་ཚོས་ད་ལྟ་ད་བོད་ལ་མཚོན་ནས་བཤད་ཡོང་ན་ང་ཚོ་བོད་ཀྱི་ད་སྐྱེས་ཕོ་མོ་ཚང་མ་གི་ད་སོ་སོ་སྐྱེ་དམན་འདྲ་བོ་ཡིན་ན་རེད། སོ་སོ་ད་དགའ་རོགས་ཡིན་ན་རེད། ང་ཁྱོད་རང་ལ་དགའ་གི་འདུག་ཁྱོད་རང་ད་ངའི་ཡོད་ཚད་ཡིན་ལབ་ནས་ཁ་ནས་ད་ལབ་གི་རེད། ཡིན་ནའང་ང་ཚོའི་འཁྲིག་སྤྱོད་ཀྱི་གནད་དོན་རང་ལ་བསམ་བློ་བཏང་ཡོང་ན་ད་དགེ་འདུན་ཆོས་འཕེལ་གྱི་ད་ལྟ་འདི་འདོད་པའི་བསྟན་བཅོས་ཀྱི་ནང་ལོགས་ལ་ག་རེ་ལབ་ཡོད་རེད་ལབ་ན། འཁྲིག་པ་གཉེར་བའི་ཆུང་མ་ལོ་གསུམ་ཞེས་འཁྲིག་པའི་བདེ་བ་ཐེངས་གཅིག་མ་མྱོང་སྐད་ལབ་ནས་དེ་གསུངས་ཡོད་རེད། དེ་ང་རང་གི་འཁྲིག་གཏམ་དམར་རྗེན་མའི་ནང་ལ་ཡང་དེ་དང་དཔེ་མཚོན་སྦྱར་ནས་དཔེ་མཚོན་ཁ་ཤས་ཅིག་དྲངས་ཡོད། ང་ཚོའི་ཨ་ནི་བོད་ཕོ་སྐྱེས་ཕོ་དེ་ཚོ་གི་ཅིག་འཁྲིག་སྤྱོད་ཀྱི་གནད་དོན་གལ་ཆུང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 ་ཟིག་ག་བརྩི་གི་རེད་དེ། ཡིན་ནའི་སོ་སོའི་ཆུང་མ་ལ་ཨ་ནི་ཅིག་ང་གཉིས་ད་ཅིག་ཉལ་བོ་བསྟེན་པའི་ཁ་ཐུག་ལ་ཁྱེད་རང་འདོད་པ་ཡོངས་སུ་རྫོགས་པ་ཁེངས་སོང་ཡ། ངའི་ཉལ་བོ་བསྟེན་སྟངས་ཀྱི་ཆ་ནས་ཁྱེད་རང་ལ་ཅིག་མ་འགྲིག་ག་ག་རེ་འདུག་འདི་འདྲའི་དྲི་བ་ཁྱོན་ནས་བཏང་མྱོང་ཡོད་མ་རེད། འདི་གཅིག་ཏུ་མིན་ན་ང་ཚོས་ཅིག་བཟའ་ཚང་ཁ་འཐོར་ར་འགྲོ་གི་འདུག་རྒྱུ་རྐྱེན་མང་པོ་ཅིག་ལ་ཕར་བརྟག་དཔྱད་བྱས་ཡོང་དུས་ཡང་འདི་འདྲའི་རྒྱུ་རྐྱེན་གྱི་སྒང་ནས་བཟའ་ཚང་ཁ་བྲལ་ལ་འགྱོ་རྒྱུ་དེ་འདྲ་ཡང་ག་ལ་གང་འཚམ་ཅིག་མཐོང་བསྡད་ཀྱི་འདུག་དེ་གཅིག་ཏུ་འདི་ཡང་ཅིག་དེང་སང་བོད་ཕྱི་ལོགས་དང་ནང་ལོགས་གཉིས་ཆ་ན་ཅིག་བཟའ་ཚང་ཁ་ཁ་ར་འགྲོ་གི་འདུག་འདིའི་ལ་ཁ་ནས་ཅིག་གཅིག་གཅིག་ལ་ཁ་གསང་མ་ཐུབ་པ་དང་ཅིག་འདིའི་ལ་གལ་ཆེན་དུ་མ་བརྩིས་ནས་སྣང་ཆུང་བ་ཤོར་བ་དང་འདི་འདྲ་གི་རྒྱུ་མཚན་ཅིག་མཐོང་བསྡད་ཀྱི་ཡོད། ང་ཚོའི་བོད་ཀྱི་ཅིག་སྤྱི་ཚོགས་ཀྱི་ནང་ལ་བཟའ་ཚང་ཕན་ཚུན་གྱི་བར་གྱི་ད་དམིགས་བསལ་གྱི་ང་ཚོའི་བོད་ནང་གི་གཞི་རིམ་མང་ཚོགས་ཀྱི་ནང་ལ་སྐྱེས་པ་དེ་ཚོ་གི་ཨ་ནི་ཅིག་སོ་སོ་གི་བཟའ་ཟླ་དང་ཡང་ན་ཆུང་མ་དང་དེ་འདྲ་ལ་ཅིག་ལུས་ཀྱི་འབྲེལ་བ་གི་སྒང་ནས་ ཅིག་སེམས་ཁུར་བྱེད་སྟངས་ཡིན་ན་འདྲ། རྩ་ཆེན་པོ་སེམས་སྟངས་དང་དེ་འདྲའི་གི་རིན་ཐང་གི་ལྟ་ཚུལ་དེ་གོམས་གཤིས་མི་འདུག་གསུང་གི་ཡོད་རེད་བ། རེད་རེད། ཆང་ས་གི་འདི་འདྲའི་གི་དྲ་ཚིགས་འདི་ད་ཐོག་མ་སྤྱི་ཚོགས་ནང་ལ་ཚུར་ཡོང་དུས་སྐབས་ལ་མི་མང་པོ་གི་ངོས་ལེན་བྱེད་ཐུབ་མ་ཐུབ་དང་། དེ་ལ་ལྟ་ཚུལ་ངན་པ་འཛིན་མཁན་དང་། ཡང་ན་དེ་ལ་རྒྱབ་སྐྱོར་བྱེད་མཁན་ཉུང་ཉུང་དང་། དེ་འདྲའི་གི་རྣམ་པ་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་ང་རང་ནམ་རྒྱུན་དྲ་ཚིགས་གི་སྒང་ལ་མང་པོ་འགྲོ་མཁན་ཅིག་ཡིན། ད་ཨ་རིག་འགྱུར་མེད་ལགས་ཡིན་ན་ལོ་3་གི་ནང་ལ་ཅིག་ད་ཡ་རབས་སྤྱོད་བཟང་ལབ་གི་ཡོད་ར། ང་ཚོའི་སྤྱི་ཚོགས་ནང་ལ་ཡ་རབས་སྤྱོད་བཟང་དེ་ཚོ་རྡོག་རོལ་བཏང་སོང་ལ་སོགས་པ་གི་སྐད་ཆ་བཤད་གི་ད་བཤད་མཁན་ཡོད་མྱོང་གསུང་གི་འདུག་དེ་མ་ཟད་ད་ལྟ་ང་གཉིས་སྐད་ཆ་བཤད་གི་བསྡད་དུས་སྐབས་ལ་ཡ་ཕལ་ཆེར་འདི་ལ་གསན་གཟིགས་གནང་མཁན་དེ་ཚོ་ཡ་ཕལ་ཆེར་དེ་འདྲའི་བསམ་སྲིད་པ་རེད་བ། དེ་འདྲའི་ད་སྤྱི་ཚོགས་ནང་གི་འགྲོ་སྟངས་འདྲ་བོ་ཆགས་བསྡད་པ་རེད། ད་ཨ་རིག་འགྱུར་མེད་ལགས་ཁྱོད་རང་གི་འཁྲིག་གཏམ་དམར་རྗེན་མ་འདི་ཁྱོད་རང་གི་སྒང་ནས་ད་ལྟ་གསུང་བ་ནང་བཞིན་གི་ཅིག་སྤྱི་ཚོགས་སྒང་ལ་ཕྱི་ལོགས་ལ་བཏོན་ཡོང་དུས་སྐབས་ལ། སྤྱི་ཚོགས་ཀྱི་ངོས་ནས་དེ་ལ་ངོས་ལེན་བྱེད་ཐུབ་མ་ཐུབ་ཡིན་ན་འདྲ། ཡང་ན་ཅིག་རྣམ་འགྱུར་འདྲ་བོ་ག་འདྲ་སྟོན་གི་འདུག་དངོས་སུ་གདོང་པ་ལ་སླེབས་ནས་རྩོམ་བྲིས་མཁན་དང་ཅིག་སྐྱོན་བརྗོད་བྱེད་མཁན་ད་ང་ད་ལྟའི་ཆ་ལ་གཅིག་མ་ཞིག་བྱུང་མྱོང་མེད། ཡིན་ན་ཡང་ཅིག་དྲ་ཐོག་ལ་ཕར་ཡིབ་ནས་ད་ཅིག་རྩོམ་བྲིས་ཡ་དང་རྒྱབ་ལོགས་ལ་སྐད་ཆ་མང་པོ་བཤད་མཁན་དེ་འདྲ་བྱུང་། ལྷག་པར་དུ་ང་ཚོ་ཅིག་དྲ་ཐོག་ནས་ཅིག་སྐད་ཆ་བཤད་ཡོང་དུས་ག་རེ་ལབ་གི་འདུག་ལབ་ན། ད་ཅིག་ངོ་ཚ་ཁྱོན་ནས་མེད་མཁན། ད་ཅིག་ལྟ་བ་ཡིན་ན་ཡང་རྦད་དེ་ཁོ་རང་ལོག་བསྡད་རྒྱུ། ཨ་ནི་ཅིག་བོད་ཀྱི་ཡ་རབས་དང་བཟང་སྤྱོད་དང་སྲོལ་རྒྱུན་གྱི་ཅིག་བསམ་བློ་ལ་སོགས་པ་བཀས་བཀོད་ཅིག་མེད་མཁན། རྦད་དེ་ཁོ་རང་མི་ཧ་ཅང་གི་ཐ་ཤལ་བ་དེ་འདྲ་འདྲ་བོ་ཅིག་དང་། ལྷག་པར་དུ་ཁ་ཤས་ཅིག་གིས་ག་རེ་ལབ་ཀྱི་རེད་ལབ་ན། ཅིག་ད་མ་འོངས་པ་སོ་སོའི་ཅིག་ཨ་མ་དང་སྲིང་མོ་དང་ཅིག་སོ་སོའི་སྤུན་ཉེ་ཚན་དེ་འདྲ་ལ་ག་རེ་བྱས་ནས་ག་འདྲ་སེ་གདོང་པ་བསྟན་ཡིན་པ་ལ་སོགས་པ་དེ་འདྲ་གི་སྐད་ཆ་འདྲ་བོ་བཤད་ཡོང་གི་རེད། འདི་ཡིན་ན་ཡང་སོ་སོའི་ནམ་རྒྱུན་ཤེས་དགོས་ཡ། མི་ཚེ་གཅིག་ལ་མཉམ་དུ་དཔེ་བཞག་ན་ད་སོ་སོ་བཟའ་ཚང་འདྲ་བོ་ཅིག་ཡིན་ན། མི་ཚེ་གཅིག་སྐྱིད་ན་འདྲ་སྡུག་ན་འདྲ་སོ་སོ་མཉམ་དུ་མི་ཚེ་སྐྱེལ་གི་ཡོད་རེད། ཡིན་ན་ཡང་ཕར་ཕྱོགས་ཀྱི་སེམས་ཀྱི་ནང་ལོགས་ཀྱི་ཚོར་བ་བདེ་སྡུག་དེ་ཚོ་ལ་རྒྱུས་ལོན་ཁྱོན་ནས་མེད་པའི་སྒང་ནས། ལྷག་པར་དུ་ད་བཟའ་ཚང་འདྲ་བོ་ཅིག་བཤད་ཡོང་ན་ངའི་སྒང་ནས་བཤད་རྒྱུ་རེད། བཟའ་ཚང་དངོས་གནས་དྲང་གནས་མི་ཚེ་གཅིག་སྐྱེལ་ཡོང་དུས་ཨ་ནི་ཅིག་འཁྲིག་པའི་བདེ་བ་དེ་ཐེངས་མང་པོ་རྦད་དེ་ཁོ་ན་ད་ནམ་ཡིན་རུང་ད་དེ་རོལ་བསྡད་ཡོད་རེད། དེ་བྱེད་དུས་དེའི་སྐབས་ཀྱི་བདེ་བ་ཚོར་བ་བདེ་སྡུག་དེ་ལ་བསམ་བློ་མ་བཏང་བ་དང་རྒྱུས་ལོན་མ་བྱས་པ་ཡིན་ན། དེ་སོ་སོའི་དངོས་གནས་དྲང་གནས་འདི་འཁྲིག་སྤྱོད་ཀྱི་གལ་ཆེན་རང་བཞིན་གྱི་ཤེས་བྱ་དེ་མ་རྟོགས་པའི་རྟགས་རེད་མ་གཏོགས་གཞན་པ་གང་ཡང་མ་རེད། ཁྱོད་རང་གི་ཅིག་ཕྱི་རྒྱལ་གྱི་དེབ་དང་དེ་འདྲའི་གི་ནང་གི་ཡ་ཚུར་ལེན་གི་ཡོད་ན་འདི་འདྲའི་གི་སྐོར་ལ། ད་དམིགས་བསལ་གྱི་ཕྱི་རྒྱལ་གྱི་དེབ་ཀྱི་ནང་ལོགས་ནས་ང་ཅིག་དེབ་འདིའི་ནང་ལོགས་ནས་ངས་དོན་ཚན་འདི་ཅིག་ལེན་བཞག་ཡིན་ལབ་ནས་དེ་འདྲ་ད་ང་ཕལ་ཆེར་བྱུང་མྱོང་མེད་རེད། ཡིན་ན་ཡང་ད་ཅིག་དྲ་རྒྱ་གི་མཚམས་མཚམས་དྲ་རྒྱ་བརྒྱུད་ནས་ལྟ་བསྡད་ཡོད་རེད། མཚམས་མཚམས་ཡང་ཅིག་དེབ་ལག་པ་ལ་རག་རྒྱུ་དེ་འདྲ་ཅིག་སོ་སོ་ག་ལ་གང་འཚམ་གྱི་མགོ་ཚོས་པ་ཙམ་གྱིས་སོ་སོ་ལྟ་བསྡད་ཡོད་རེད། འདི་བྱེད་དུས་ད་སོ་སོ་འདི་ག་ལ་གང་འཚམ་གྱི་ད་ཅིག་ཤུགས་འདྲ་བོ་བརྒྱབ་ནས་སོ་སོ་ཤེས་ན་མི་ཤེས་ན་གང་ཤེས་རྒྱུ་དེ་རྦད་དེ་ཁོ་རང་སྦ་གསང་ཁྱོན་ནས་མེད་པའི་སྒང་ནས་ངོ་ཚ་ཁྱོན་ནས་མེད་པའི་སྒང་ནས་ཕར་སྤྱི་ཚོགས་ལ་བཤད་བསྡད་ཡོད་རེད་མ་གཏོགས། ཅིག་ཞེ་པོ་ཞེ་པོ་ཅིག་སྦྱང་གཏོང་རྒྱུ་དང་དམིགས་བསལ་གྱི་དེའི་སྒང་ལ་ཆེད་ལས་ཐོན་རྒྱུ་དེ་འདྲ་ད་རྩ་བ་ཉིད་ནས་མ་རེད། ཨ་ནི་ད་ལྟ་བར་དུ་ཆང་ས་དྲ་བ་གི་ནང་ལ་དགའ་རོགས་ཕར་ཚུར་སྒྲིག་མྱོང་རྒྱུ་དང་ཆང་ས་བརྒྱབ་མྱོང་རྒྱུ་དེ་འདྲ་ཡོད་རེད། ད་ཆང་ས་དྲ་བ་བརྒྱུད་ནས་ཨ་ནི་ཅིག་དགའ་རོགས་སྒྲིག་ཡ་དང་ཕན་ཚུན་ལ་ངོ་སྤྲོད་བྱེད་རྒྱུ་དེ་འདྲ་ཧ་ཅང་མང་པོ་བྱུང་ཡོད། ཡིན་ན་ཡང་དམིགས་བསལ་གྱི་ཆང་ས་བརྒྱབ་ནས་ད་བས་ཅིག་ང་ཚོ་གྲུབ་འབྲས་དུ་མ་སོང་ན་ཆ་ཚང་སྟོན་ཐུབ་རྒྱུ་དེ་འདྲ་དངོས་གནས་ད་འདི་བར་ལ་བྱུང་མྱོང་མེད། ཨ་ནི་ཨ་རིག་འགྱུར་མེད་ལགས། ད་མ་འོངས་པ་ཆང་ས་དྲ་བ་ཅིག་འཕེལ་རྒྱས་ཡིན་ན་འདྲ་བསམ་བློ་ག་འདྲ་བཏང་གི་ཡོད་ན། རེད་རེད། ད་ང་ཚོའི་ངོས་ཐད་ནས་སོ་སོ་ད་ཅིག་ནུས་པ་དུ་མ་སོང་ན་སོ་སོ་ལ་ནུས་པ་གང་ཡོད་པ་གི་ཨ་ནི་ཅིག་ཐོག་ནས་ཨ་ནི་ཅིག་སོ་སོ་ཅིག་རྣམ་དཔྱོད་ལབ་ན་རེད། གང་ལྟར་ཀྱང་ཚང་མ་རྩལ་དུ་བཏོན་ནས་ཅིག་ནུས་པ་དེ་ཕར་སྤྱི་ཚོགས་ལ་བསྐྲུན་ཆོག་གི་རེད། ད་སྤྱི་ཚོགས་ཀྱི་གོ་སྐབས་ལེན་དང་མ་ལེན་ལ་དེ་སྤྱི་ཚོགས་རང་ལ་རག་ལས་ཀྱི་རེད། ཡིན་ན་ཡང་ད་ལྟ་ང་ཚོའི་ཆང་ས་དྲ་ཚིགས་དང་པོ་མེད་པ་ནས་ཡོད་པ་དང་ཡོད་པ་ནས་ད་ལྟ་བར་དུ་ལོ་3་བརྒལ་ཡོང་རྒྱུ་འདིའི་ནང་ལོགས་ལ་ཕར་བལྟས་པ་ཡིན་ན། མ་འོངས་པ་ང་ཚོ་འདི་ང་ཚོ་བོད་ཀྱི་སྤྱི་ཚོགས་ལ་ཅིག་ཞབས་འདེགས་དུ་མ་སོང་ན་ཆེན་པོ་ཅིག་སྒྲུབ་ཐུབ་ཡ་གི་ད་ཅིག་གདེང་ཚོད་ལབ་ན་རེད། དེ་སླེབས་ཡོང་གི་འདུག་ལྷག་པར་དུ་ད་མཉམ་ཞུགས་བྱེད་མཁན་ནས་སྔོན་མ་ལས་མང་རུ་མང་རུ་འགྲོ་གི་རེད། དེང་སང་ཡང་མཉམ་ཞུགས་བྱེད་མཁན་མང་པོ་ཅིག་སྔོན་མ་འདྲ་བོ་ཡིན་ན་སོ་སོའི་གློག་འཕྲིན་ཁ་བྱང་བཞག་ཐུབ་ཀྱི་ཡོད་མ་རེད། ཁ་པར་ཨང་གྲངས་བཞག་ཐུབ་ཀྱི་ཡོད་མ་རེད། བཞག་ན་ཅིག་ད་ཅིག་འཚེར་སྣང་དང་ཞེད་སྣང་མང་པོ་ཅིག་བྱས་ནས་སོ་སོ་གསང་བ་བྱས་ནས་ང་ཚོ་མདུན་ལ་ཕར་བཏང་ཆོག་གི་རེད། ང་ཚོས་ད་དང་པོ་དང་པོ་ཡིན་དུས་ཨ་ནི་འགྲིག་ག་བྱས་ནས་ང་ཚོ་རང་ཕར་གདོང་ལ་ཐོན་རྐྱང་བྱེད་དགོས་རེད། དེང་སང་མང་པོ་ཅིག་གིས་སོ་སོའི་ངོ་སྤྲོད་བྱས་ཡོང་དུས་སོ་སོའི་མིང་བཞག་འདི་མིང་བཞག་མ་ཐུབ་ནས་སོ་སོའི་གློག་འཕྲིན་ཨང་གྲངས་100%ཏག་ཏག་བརྟན་པོ་བྱས་ནས་བཞག་གི་ཡོད་རེད། སོ་སོའི་ཁ་པར་ཨང་གྲངས་བརྟན་པོ་བྱས་ནས་བཞག་གི་ཡོད་རེད། འདི་ཚོ་ཡར་རྒྱས་ཀྱི་རྣམ་པ་ཅིག་རེད། དེ་ནས་འདི་ཅིག་ཁྱབ་བསྒྲགས་དུ་མ་སོང་ན་སོ་སོ་ཅིག་དགའ་བོ་འདི་བཟའ་ཚང་དགོས་ཀྱི་ཡོད་ལབ་མཁན་དང་དགའ་བོ་དགོས་ཀྱི་ཡོད་ལབ་མཁན་འདི་ཚོ་ཡི་དུས་སུ་མང་རུ་འགྲོ་གི་རེད། འདི་ཅིག་ཏུ་མ་འོངས་པ་བརྒྱུད་ལམ་ཡག་འགྲོ་ཡ་དང་འདི་ཚོ་100%ང་ཚོ་ཡིད་ཆེས་ཡོད། ཡིན་ན་ཡང་ང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ལས་ཀ་ཅིག་བྱས་ཡོང་དུས་ང་རང་ཉིད་ཀྱི་སོ་སོའི་ངོས་ཐད་ནས་བསམ་བློ་ག་རེ་གཏང་དགོས་ལབ་ན། བོད་ཀྱི་སྤྱི་ཚོགས་ལ་ལས་ཀ་ཆེ་བ་བྱས་ན་སྡུག་པ་བྱས་ན་ཆུང་བ་བྱས་ན་ག་རེ་བྱས་ན་ཕར་རང་བོད་ཀྱི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་གི་བསམ་བློ་མ་གཏོགས། མི་རིགས་གཞན་པ་ནང་བཞིན་གྱི་དཔེ་བཞག་ན་དྲ་ཚིགས་འདི་འདྲ་ཅིག་དང་། དུས་དེབ་འདི་འདྲ་ཅིག་བཟོས་ནས་སོ་སོ་ཕྱུག་པོ་ཆགས་ཡ་དང་སོ་སོ་མ་འོངས་པ་འཚོ་བ་སྐྱིད་པོ་རོལ་ཡ་དེ་འདྲ་ལ་བསམ་བློ་བཏང་ས་ཁྱོན་ནས་མེད་པ་དེ་ཧ་གོ་བ་གཞིར་བཞག་གི་ཐོག་ནས་བོད་ཀྱི་སྤྱི་ཚོགས་ལ་ད་ཕར་རང་ཞབས་འདེགས་རང་སྒྲུབ་ཡ་གི་བསམ་བློ་དེའི་སྒང་ནས་ད་ད་ལྟ་བར་དུ་བྱས་བསྡད་ཀྱི་ཡོད། ལགས་སོ། ཨ་ནི་ཨ་རིག་འགྱུར་མེད་ལགས་ཀྱིས་དེ་རིང་ང་ཚོའི་དྲ་བརྙན་གླེང་མོལ་བརྒྱུད་དེ་སྤྱི་ཚོགས་ཀྱི་ནང་དུ་ད་ ཁྱིམ་པ་ཕོ་མོ་གི་ལུས་སེམས་ཀྱི་འབྲེལ་ལམ་གྱི་ཐད་ལ་ངོས་འཛིན་བྱེད་སྟངས་དང་རིན་ཐང་གི་ལྟ་ཚུལ། ད་ག་ནང་བཞིན་གྱི་སྐད་ཡིག་གིས་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ལ་ཞབས་འདེགས་ཞུ་ཐུབ་ཡ་ལ་སོགས་པ་གི་བསམ་བློ་བཏང་བྱས། ཆང་ས་དྲ་བ་དང་འཁྲིག་གཏམ་དམར་རྗེན་མ་ལ་སོགས་པ་གི་སྐོར་ནས་ད་ཅིག་གདོང་ལེན་དང་མི་ཁ་ཞྭ་མོ་མང་པོ་ཅིག་ལ་ཅིག་ལོ་མང་པོ་གི་རིང་ལ་གདོང་ལེན་བྱས་བྱས་ཡོང་བ་ལ་སོགས་པའི་སྐོར་ནས་ངོ་སྤྲོད་བྱས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་རིང་འགྱུར་མེད་ལགས། ཨོ། ཐུགས་རྗེ་ཆེ། ཚེ་རིང་སྐྱིད་ལགས། དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། གསན་མཁན་རྣམ་པ་ཚོ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།